རྣམ་པ་ཚང་མ་ལ་གཟའ་ཉི་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ང་ཚོའི་སྒྲུང་དེ་ག་རེ་ལབ་ན། གདོན་འདྲེ་སྲུང་བ་ལབ་ཡ་དེ་རེད། ཨ་ནི་སྒྲུང་དེ་ག་ཚོད་ཆགས་ན་ང་ཚོ་11་བར་དུ་ཆགས་དགོས་རེད། ད་གདོན་འདྲེ་སྲུང་བ་ལབ་ཞིག་ཏོ། གདོན་འདྲེ་སྲུང་བ་ལབ་དེ་ཨིན་ཇི་ནང་ལ་ག་ན་ Monster Patrol། Monster ལབ་ན་གདོན་འདྲེ་ལ་གོ་གི་རེད་ར། ཨ་ནི་ Patrol ལབ་ན་སྲུང་བ་ལ་གོ་གི་རེད། སྲུང་བ་དང་ང་ཚོས་ན་ཨ་ནི་ཉུལ་བ་ཡང་ལབ་གི་ར། ད་ལྟ་རྟོག་བྱེད་རྒྱུ་ར་དེ་ལ་གོ་གི་རེད། ཨ་ནི་ད་ལྟ་མོན་སི་ཊར་ལབ་དང་བཏུང་ཡ་བྱུ་བ། མོན་སི་ཊར་ལབ་ཆེ་ང་མོ་བཏུང་ཡ་བྱུ་བ། མི་མང་ཆེ་དེ་ལ་ཞུ་དགའ་བོ་ཅིག་དང་། འོ་དེ་ལ་ཡང་མོན་སི་ཊར་ལབ་གི་རེད། ཨ་ནི་དེང་སང་ང་ཚོ་བོད་པ་དེ་ཚོ་དེ་སྐབས་དེ་གི་ཕར་བསྒྱུར་ར་ནི་གདོན་འདྲེ་བཏུང་བ་ཡིན་པས་ལབ་དང་། འོ་དེ་འདྲ་ལབ་གི་རེད། ཨ་ནི་ Monster Patrol། Aaron Hampton། Aaron ལབ་དེ། Aaron Hampton ལབ་དེ་རྩོམ་པ་པོ་རེད། ད་ངས་དང་པོ་མ་ཅིག་ཀློག་ཨ་ནི་འགྲེལ་བཤད་བྱེད་འོ་ར། Monster Patrol, Aaron Hampton. As a child, I had awful night terrors. At one point, I stopped sleeping. Then my dad's younger brother lost his job and had to move in with us. ད་ག་ལབ་ན། Monster Patrol ལབ་ན་གདོན་འདྲེ་སྲུང་བ་ལབ་ར། ཨ་ནི་ད་གདོན་འདྲེ་སྲུང་བ་ལབ་ན་ག་འདྲ་ཞིག་ལྟ་དགོས་ར། As a child, as a ལབ་ཀྱི་ད། As a ལབ་དེ་གཅིག་དང་གཅིག་ཡིན་པའི་ཆ་ནས་ནི་ཡིན་པའི་ཆ་ནས། ང་དགེ་རྒན་གཅིག་ཡིན་པའི་ཆ་ནས་ as a teacher། ང་བུ་གུ་གཅིག་ཡིན་པའི་ཆ་ནས་ as a child། ང་སློབ་མ་གཅིག་ཡིན་པའི་ཆ་ནས་ as a student ལབ་ཀྱི་ཡོད་ར། འོ་དེ་ལ་གོ་གི་ར། ཨ་ནི་གཅིག་ག་ལབ་ན་ང་ཚོ་གཅིག་ཡིན་པའི་སྐབས་སུ། ང་སློབ་མ་ཡིན་པའི་སྐབས་སུ། སློབ་ཕྲུག་ཡིན་པའི་སྐབས་སུ། ཨ་ནི་ང་བུ་གུ་ཡིན་པའི་སྐབས་སུ། ང་བྱིས་པ་ཡིན་པའི་སྐབས་སུ་ལབ་ཀྱི་ཡོད། དེ་ལ་ཡང་གོ་གི་ར། ད་ལྟ་དེ་ལ་ནི་ང་རང་བྱིས་པ་ཡིན་པའི་སྐབས་སུ། ང་བྱིས་དུས་སྐབས་སུ། འོ་དེ་འདྲ་གོ་གི་རེད། Had ལབ་དེ་ཡོད་པ་ལ་གོ་ར། ཡོད་པ་དང་ང་ལ་དེ་འདྲ་ཅིག་ཡོད་རེད་ལབ་ཀྱི་ཡོད་ནམ་རྒྱུན་ང་ཚོ། Awful ལབ་དེ་དཔེ་སྡུག་ཅག་སྡུག་ཅག་ལབ་ན་ནི་ལེགས་པོ་མེད་པ། ཧ་ཅང་ཚོར་པོ་དང་ཡག་པོ་མེད་ཡ་ཅིག་ལ་གོ་གི་ར། ཨ་ནི་ night terrors ལབ་ཀྱི་ད། Terrors ལབ་ན་ང་ཚོ་འཇིགས་སྐུལ་ལ་གོ་གི་རེད། ག་རེ་ལབ་ན་ད་ལྟ་དངངས་སྐྲག་དང་འཇིགས་སྐྲག་ལ་གོ་གི་རེད། ནམ་རྒྱུན་ང་ཚོ་འཇིགས་སྐུལ་རིང་ལུགས་ལ་ terrorism ལབ་གི་ད། Terrorism དེ་དག་ཅིག་གཅིག་པ་ཅིག་ཡང་རེད། ག་རེ་འདྲ་མ་ལབ་ན་དེ་ལ་ ISM དེ་ལབ་གི་རེད། RISM, terrorism ལབ་གི་རེད། འོ། བྱས་ཙང་ད་ལྟ་ག་རེ་ལབ་ན་ night terrors ལབ་ན་ང་ཚོ་ཕྲུ་གུ་ཡིན་དུས་སྐབས་སུ། ང་ཚོ་མི་ཆེན་པོ་འདྲ་གི་མ་རེད། མི་ཆེན་པོ་ཡིན་ན་སོ་སོ་གཅིག་པོ་ཡིན་ན་དགོང་དག་མཚན་མོ་སོ་སོ་ཉལ་ཐུབ་གི་འདུག་ཕྲུ་གུ་ཆུང་ཆུང་ཡིན་ན་རང་བཞིན་གྱིས་སོ་སོའི་རྣམ་རྟོག་དང་། ད་ཕྲུ་གུ་ཡིན་ན་ང་ཚོ་རྟོག་བཏགས་འདྲ་བོ་མང་པོ་བྱེད་ཀྱི་འདུག་ཨ་ནི་ད་གདོན་འདྲེ་ཞིག་སླེབས་མི་ཡོང་ང་འདྲ་བསམ་ཡ་བྱེད་ར། ང་འདྲ་ཡིན་ན་ཡང་ཕྲུ་གུ་ཆུང་ཆུང་ཡིན་དུས་དཔེ་བཤད་ཀྱི་ཡོད། ཡང་མིན་ན་རྨོ་མོ། ཡང་མིན་ན་པཱ་ལགས་མ་ལགས་དེ་འདྲས་ཀྱི་འགྲམ་ལ་མེད་ན་དགོང་དག་ཉལ་ཕོད་ཀྱི་མེད་ར། འོ་དེ་འདྲས་ཀྱི་ད་ང་རང་ཕྲུ་གུ་ཡིན་དུས་སྐབས་སུ་ང་ལ་ཟེར་ར། དགོང་དག་དེ་འདྲས་འཇིགས་སྐྲག་མང་པོ་ཡོང་གི་ཡོད་ཟེར་ར། ཨ་ནི་དེ་ S ཞབས་ཏོག་དེ་འདྲས་མང་པོ་མཚུངས་ཀྱི་ཡོད་རེད་ད། At one point ཟེར་ར། ཨ་ནི་སྐབས་ཤིག་ལ་ཟེར་ར། ཨ་ནི་ད་ལྟ་ one point ལབ་ན་མཚམས་ཤིག་ལ་དང་སྐབས་ཤིག་ལ་དང་སྐབས་དེ་ལ་དང་དེ་འདྲས་ལ་གོ་གི་ར། མཚམས་ཤིག་ལ་ནི་ང་ག་རེ་བྱས་ལབ་ན། I stopped sleeping ར། ཨ་ནི་ stop ལབ་ན་མཚམས་བཞག་པ་ལ་གོ་ར། ཨ་ནི་ད་ལྟ་གི་དེ་ཡིན་གཅིག་ག་རེ་ལབ་ན། ཨ་ནི་གཉིད་མ་ཁུག་པ་ལ་གོ་ར། ཨ་ནི་ང་རྦད་དེ་གཉིད་མཚམས་ཤིག་ཏུ་ཨ་ནི་ང་ག་རེ་ལབ་ན་གཉིད་རྩ་བ་ཉིད་ནས་མ་ཁུག་པ་ཆགས་སོང་ཟེར་ར། དེ་འདྲའི་སྐབས་ཐོག་དེ་ལ་ then ལབ་ན་དེ་ནས་ཟེར་ར། དེ་ནས་ལབ་དེ། My dad's younger brother. Dad's ང་ཚོ་ཨ་ནི་ dad's ལབ་ཙང་ dad's ལབ་ན་ག་རེ་ལབ་ན་འདི་བདག་སྒྲ་ལ་གོ་གི་ར། ཨ་ནི་ younger ལབ་ན་ང་ཚོ་འོག་མ་ལ་གོ་གི་ར། ང་ཚོ་གཅུང་པོ་ལབ་གི་ད། འོག་མ་ལབ་གི་ད། འོ་དེ་ནས་ཀྱི་སོ་སོ་པཱ་ལགས་ཀྱི་སྤུན་ཀྱག་ཆུང་བ་ཅིག་ཡོད་ར། ཨ་ནི་སྤུན་ཀྱག་བུ་ཆུང་བ་དེ་ལ་གོ་གི་ར། ཨ་ནི་ཁོ་རང་གིས་ངེད་ཀྱི་ད་མོ་རང་མཚོན་ན་ཨ་ཁུ་ཆགས་གོ་ར། པཱ་ལགས་ཀྱི་སྤུན་ཀྱག་ཆུང་བ་ཡིན་ན་མོ་རང་ཨ་ཁུ་ར། མོ་རང་ཨ་ཁུ་དེ་ lost his job། Lost ལབ་ན་ང་ཚོ་བརླག་པ་ལ་གོ་རེད། ད་འདི་ཆ་ལ་ལས་ཀ་བྱས་ནས་བརླག་སོང་ལབ་ཡོད་མ་ར། ལས་ཀ་བྱས་ནས་ཤོར་སོང་ལབ་ང་ཚོ་ནི། ཨ་ནི་ཁོ་རང་གི་ལས་ཀ་དེ་ཤོར་རེད་ཟེར་ར། ཨ་ནི་བྱ་བ་དེ་ཤོར་ནས། And had to། Had to ལབ་ག་རེ་བྱས་ནས་ངས་ཟེར་ཟེར་ལབ་ན། Had to ལབ་ན་དེ་འདྲ་བྱེད་དགོས་སོང་ལབ་རྒྱུ་ར། ཨ་ནི་རྒྱུ་རྐྱེན་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་བྱ་བ་འདི་འདྲ་ཅིག་བྱེད་དགོས་སོང་ལབ་རྒྱུ་ར། དེ་འདྲ་ལ་གོ་ར། ཨ་ནི་ཁོ་རང་གི་ཨ་ཁུ་དེ་ལས་ཀ་ཤོར་བ་ལ་བརྟེན་ནས་ཁོ་རང་ག་རེ་བྱེད་དགོས་བྱུང་ལབ་ན། Had to move in. Move in ལབ་ན་ང་ཚོ་ཡིན་ན་ ནང་མི་གཅིག་ཡིན་ན་ཨ་ནི་ནང་མི་དེ་སྒང་ལ་མི་གཞན་པ་ཅིག་ཚུད་ཡོང་བ་ཡིན་ན། ཨ་ནི་སྤོར་བ་ཡིན་ན་ནང་མི་དེ་ནང་ལ་མི་ཚང་གཞན་པ་ཅིག་སྤོར་བ་དང་ཡང་མིན་ན་མི་གཞན་པ་ཅིག་སྤོར་བ་ཡིན་ན་ག་རེ་ལབ་ན་ཨ་ནི་move in ལབ་དེ་ལ་གོ་གི་རེད། ཨ་ནི་ཁོ་རང་གི་བྱ་བ་དེ་ཤོར་བ་ལ་བརྟེན་ནས་ཨ་ནི་ཁོ་རང་with us ང་ཚོའི་ནང་ལ་ཟེར་སྤོར་དགོས་བྱུང་བ་རེད་ཟེར། ད་ག་རེ་བྱས་སོང་ལབ་ན་མོ་རང་ལ་ད་ག་རེ་དཀའ་ངལ་ཡོད་ལབ་ན་དགོང་དག་གཉིད་ཁུག་དུས་སྐབས་སུ་དཔེ་དངངས་སྐྲག་དང་ཨ་ནི་འཇིགས་དངངས་འཇིགས་སྐྲག་ཡོད་པ་ཅིག་གོ་གི་རེད་ར། ཨ་ནི་མོ་རང་བྱིས་པ་ཡིན་དུས་སྐབས་སུ། ཨ་ནི་མཚམས་ཤིག་ལ་མོ་རང་དཔེ་ཨ་ནི་ཞེད་ནས་ད་གཉིད་ཁུག་རུ་ཁུག་མ་ཐུབ་པ་ཆགས་རེད། ཡིན་ན་ཡང་སྐབས་ཐོག་ཅིག་ལ་ཨ་ནི་ཁོ་རང་གི་ད་རང་གི་ཨ་ཞང་ཨ་ཁུ་དེ་སླེབས་ནས་ཟེར། ཨ་ཁུ་དེ་སླེབས་ནས་ཨ་ཁུ་དེ་ག་རེ་བྱས་ནས་སླེབས་ལབ་ན། ཁོ་རང་ཚོ་ནང་ལ་སྤོར་དགོས་བྱུང་རེད། ག་རེ་བྱས་ནས་སྤོར་ན་ཁོ་རང་གི་ལས་ཀ་ང་ཚོ་ཤོར་བ་ལ་བརྟེན་ནས་ཨ་ནི་ཁོང་ཚོ་མཉམ་དུ་བསྡད་དགོས་བྱུང་རེད་ཟེར། Uncle Dave slept in the room next to mine. From then on, he was there to comfort me, sometimes even sleeping on the floor beside my bed to keep the monsters away. ད་ག་རེ་ལབ་ན། My uncle ལབ་ད་ང་ཚོ་uncle ལབ་ཙམ་མ་ང་རང་ཚོ་ཡིན་ན་ཨ་ཁུ་ཨ་ཞང་ལབ་ནས་རྦད་དེ་ཨ་མ་གི་སྤུན་ཀྱག་དང་ཨ་ནི་སྤུན་ཀྱག་བུ་དེ་ཚོ་དང་ཨ་ནི་ཨ་ཕ་གི་སྤུན་ཀྱག་བུ་དེ་ཚོ་ལ་ཨ་ཁུ་ཨ་ཞང་ལབ་འདུག་བ། ཨིན་ཇི་དེ་ཡིན་ན་ད་uncle ལབ་ཙམ་མ་ད་ང་ཚོ་ཨ་ཁུ་དང་ཨ་ཞང་ཡིན་སུ་ཡིན་ན་ཧ་གོ་མ་རེད། གང་ཡིན་ལབ་ན་སྤུན་ཀྱག་ལ་uncle ལབ་རེད། ཨ་ནི་Dave དེ་ལ་ད་Dave ལབ་ནི་མིང་ར། ཨ་ནི་ང་རང་ད་ཨ་ཞང་ད་ནི་ཨ་ཁུ་ཡོད་ར། ཨ་ཁུ་དེ་ནི་ད་ཁོ་ཚོ་ནང་ལ་སྤོར་སོང་ལབ་སོང་། ཨ་ནི་སྤོར་ནས་ག་རེ་བྱས་རེད། Slept ལབ་ན་ཉལ་བ། In the room next to mine. ངའི་གི་mine ལབ་ན་བདག་སྒྲ་ལ་གོ་གི་ར། ངའི་གི་ཨ་ནི་འཁྲིས་སུ་ཡོད་པ་གི་ཨ་ནི་ཁང་མིག་དེ་ནང་room ལབ་ན་ང་ཚོ་ཁང་པ་ལབ་ན་ད་གོ་འགྲིག་གོ་མ། ཁང་པ་ལབ་ན་ཆེན་པོ་ཅིག་ཡོང་གོ་ར། ཨ་ནི་ཁང་མིག་ལབ་ཙམ་མ་ང་ཚོ་ཁང་པ་རེ་ན་ཁང་མིག་མང་པོ་ཡོང་གོ་ར། ད་ང་ཚོ་སློབ་གྲྭ་ཁག་ཡིན་ན་ཨ་ནི་room ང་room number གཅིག་གཅིག་ལབ་ཡོད། ང་ཚོ་ཁང་མིག་གཅིག་གཅིག་མིག་མིག་ལབ་ཡོད། དེ་ཚང་མ་ལ་ཁང་མིག་ལབ་གོ་རེད། ཨ་ནི་ཁང་མིག་ངའི་འཁྲིས་སུ་ཡོད་པ་གི་མོ་རང་གི་ཉལ་ཁང་གི་འཁྲིས་སུ་ཡོད་པ་གི་ཨ་ནི་དེ་ལ་ངའི་ཨ་ཁུ་དེ་ཉལ་རེད་ཟེར། From then on ལབ་ན་འདི་ཚང་མ་མཉམ་དུ་རེད་ད་ར། དེ་ནས་བཟུང་སྟེ་ལབ་དེ་ང་ཚོ་ག་དུས་ནས་from then on, from then on, from then on ལབ་ན་དེ་ནས་བཟུང་སྟེ་ཟེར། དེ་ནས་བཟུང་ཨ་ནི་he was there to comfort me. ཨ་ནི་འདི་comfort མ་རུ་ག་རེ་བྱས་ན་ང་ཚོ་comfort ལབ་ན་ཨ་ནི་ང་ཚོ་ཕར་ཕྱོགས་དེ་ད་སེམས་པ་ཚ་གི་ཚི་གི་ཆགས་པ་དང་སེམས་པ་མ་སྐྱིད་པ་འདྲ་ཡོང་ཙམ་མ་ང་ཚོ་སེམས་གསོ་བཏང་བ་དང་ཨ་ནི་ཕར་ཕྱོགས་དེ་སེམས་ལྷོད་ལ་བབས་པ་ཅིག་ཡ་ཅིག་ཡོད་ར། འོ་དེ་འདྲ་ཅིག་ལ་གོ་གི་ར། ཁོ་ག་དུས་ཡིན་ན་ཨ་ནི་ང་ལ་ཨ་ནི་སེམས་གསོ་བཏང་གི་ཡོད་རེད་ཟེར། There ལབ་ཙམ་མ་he was there to ལབ་ཙམ་མ་ང་ཚོ་there for ཁོང་ངས་ང་ལ་དེ་འདྲ་བྱེད་ཡ་ལ་ཡོད་རེད་ལབ་ཅིག་ཡོད་ར། ང་ལ་ཨ་ནི་ངའི་སེམས་པ་ལྷོད་དུ་བཅུག་ཡ་ལ་ཁོ་ཡོད་རེད་ལབ་དང་ཨ་ནི་ཁོ་རང་གི་ག་དུས་ཡིན་ན་ང་ཨ་ནི་ངའི་སེམས་དེ་ལྷོད་ལ་བབས་བཅུག་གི་ཡོད་རེད། ང་ཤི་གོ་ར་ད། ཤི་གོ་ཙམ་མ་ཨ་ནི་ང་རང་སེམས་ལྷོད་དུ་བཏང་ཡ་ལ་ཁོ་ཡོང་གི་ཡོད་རེད་ཟེར། Sometimes even sleeping on the floor beside my bed. Sometimes even ལབ་ཙམ་ཐ་ན་ལབ་ཅིག་ཡོད་ར། ང་ཚོ་ཐ་ན། ཨ་ནི་ཐ་ན་ཁོང་ག་རེ་བྱེད་གོ་ལབ་ན། སྐབས་སྐབས་སུ་sleeping on the floor beside my bed. ཨ་ནི་ང་རང་གི་ཉལ་ཁྲི་གི་འཁྲིས་ཀྱི་ཨ་ནི་floor, FLOOR, floor, floor ལབ་ན་ང་ཚོ་ཞལ་ལག་ལབ་གོ་ར། ཁང་པ་གི་ཞལ་ལག་གི་ཨ་ནི་ངའི་གི་ཉལ་ཁྲི་གི་འཁྲིས་ཀྱི་ད་ཞལ་ལག་སྒང་ལ་ཡང་ཐ་ན་དེའི་སྒང་ལ་ཡང་ཁོ་ཉལ་གི་ཡོད་རེད། སྐབས་སྐབས་སུ། ག་རེ་བྱེད་དུ་ཉལ་རེད། To keep the monsters away. ད་འདི་མཉམ་དུ་ག་རེ་ལབ་ན་ང་ཚོ་གདོན་འདྲེ་དང་ཨ་འདི་ལ་སོ་སོ་གནོད་པ་བྱེད་དུ་ཚོ་ཕར་བསྐྲད་ལ་ལབ་ར། བོད་སྐད་ནང་ན་པའོ་ས་ཀ་ཏ་ཀ་ཏ་བསྐྲད་ལ་བསྐྲད། ས་ཀ་ཏ་ཀ་ན་སྐྲོད་ལ་སྐྲོད་ལ་ཚང་མ་ལབ་གི་ར། ཨ་ནི་ཕར་བསྐྲད་པ་ལ་ཕར་གདོན་འདྲེ་དེ་ཚོ་ཕར་འགྲོ་བཅུག་ཡ་ཅིག་ཡོད་ར། བསྐྲད་ལབ་ན་ཕར་ང་ཚོ་ཡིན་ན་སྡོམ་པ་དེ་ཚོ་ན་ཨ་ནི་སོ་སོ་གནོད་པ་བྱེད་མཁན་གྱི་ཨ་ནི་དེ་ཚང་མ་ལ་ཕར་བསྐྲད་དགོས་ལབ་ནི་ལབ་གི་འདུག་ཁ་འདོན་ཞལ་འདོན་དེ་ཚོ་ནང་ལ། འོ་དེ་འདྲ་ལ་ཨ་ནི་ག་ལབ་ན་ད་སོ་སོ་གནོད་པ་བྱེད་མཁན་ཕར་བསྐྲད་ཡ་ཕར་རྡོག་རྡོག་ཕར་ཡོང་མ་བཅུག་ག་ཅིག་ཡོད་ར། ཨ་ནི་ཕར་ནང་ལ་ཡོད་ན་ཕར་ཕྱི་ལོགས་བཏོན་བཞག་ཅིག་དེ་ཆེད་དུ་ད་ཁོ་མོ་གི་ཉལ་ཁྲིའི་འགྲམ་ལ་ཉལ་རེད་ཟེར། ད་ག་རེ་བྱས་སོང་། ཨ་ནི་དང་པོ་ཨ་ཁུ་ནང་ལ་སྤོར་སོང་། སྤོར་ནས་ཨ་ནི་མོ་གི་ཉལ་ཁྲི་གི་མོ་གི་ཉལ་ཁང་གི་འཁྲིས་ཀྱི་ཉལ་ས་ཁང་མིག་དེ་ན་ཉལ་ནས་ཨ་ནི་ག་དུས་ཡིན་ན་མོ་རང་སེམས་ལྷོད་ལྷོད་ལ་བབས་ཡ་གི་བབས་རོགས་བྱེད་དགོས་རེད། མ་ཟད་ཐ་ ཐ་ན་མོ་རང་ཁོ་རང་ཁོང་མོ་རང་གི་ཉལ་ཁྲི་ལ་ད་ཁྲི་གི་ཞྭ་ལི་སྒང་ལ་ཉལ་ནས་ཨ་ནི་མོ་རང་ངོ་ད་གདོན་འདྲེ་དེ་ཚོ་ཕར་བདར་གོ་ཡོད་རེད་ཟེར། ད་ག་རེ་གསུང་གོ་ལབ་ན། ད་ཨ་ཞང་ཨ་ཁུ་དེ་མོ་རང་འགྲམ་ལ་ཉལ་སོང་ན་ཨ་ནི། ད་ཁོ་ཤེས་གི་མེད་ཡ་ཅིག་བ། མ་ཤེས་ལྷོད་ལྷོད་ཅིག་གཉིད་ཁུག་ཡ་ཅིག་འོ་དེ་འདྲ་ཅིག་ལབ་གོ་རེད་ར། After he landed a job, he could have moved into a nice apartment, but I begged him not to go. When my parents asked why he was staying, he smiled and replied, Monsters. ཁ་ལ་ནི་after he landed a job ལབ་ན་landed ལབ་ན་དོན་དག་གཉིས་ལ་གོ་ར། landed ལབ་ན་ང་ཚོ་གནམ་གྲུ་ས་ལ་བབས་པ་ལ་གོ་གི་རེད། ད་ད་འདི་དེ་ལ་ང་ཚོ་རག་པ་ལ་གོ་གི་རེད། After he landed a job ལབ་ན་ཁོ་རང་ལ་བྱ་བ་རག་རག་པའི་རྗེས་ལ་ཟེར། He could have ལབ་ན་ཁོ་རང་བྱེད་ཆོག་གི་རེད་ལ་བརྗོད་རང་ཚོ་ན་could have། Could have done, could have ལབ་ཀྱི་འདུག་དེ་ག་རེ་ལ་གོ་ལབ་ན། དེ་འདྲ་བྱེད་ཆོག་གི་རེད། དེ་འདྲ་ཅིག་ཡོང་ཆོག་གི་རེད་འདྲ་ཅིག་ཡོང་དེ་འདྲ་ཅིག་ཡོང་ཆོག་གི་རེད་དེ་འདྲ་ཅིག་ལ་གོ་གི་རེད། དཔེར་ན། གལ་སྲིད་ཁྱེད་རང་གིས་ང་སྐད་མ་བཏང་བ་ཡིན་ན་ཨ་ནི། ང་ཚོ་ཡིན་ན་ཅིག་ང་ཚོ་མོ་ཊ་ཅིག་བསྐོར་ནས་འགྲོ་གི་ཡིན་ན་ར་ཨ་ནི། ང་གཉིས་བརྙས་བཅོས་བརྒྱབ་རེད་ལ་བརྙས་བཅོས་བརྒྱབ་དུས་སྐབས་སུ་རོགས་པ་དེ་ང་སྐད་མ་བཏང་བ་ཡིན་ན་ཨ་ནི་ང་གཉིས་ཀ་ལ་མོ་ཊ་བརྡབ་སྐྱོན་བྱུང་བ་བྱུང་གི་རེད། བྱུང་ཡོང་ཆོག་གི་རེད་ལབ་ཀྱི་ཡོད་རེད། དེ་འདྲ་ལ་ཡང་གོ་གི་རེད། We could have done a very massive mistake if he did not call me འདྲ་བོ། ཨ་ནི་གལ་སྲིད་ཁྱེད་རང་གིས་ང་སྐད་བཏང་མེད་ཡིན་ན་ང་ཚོ་གི་རྦད་དེ་ནོར་འཁྲུལ་ཆེན་པོ་ཅིག་བཟོ་གི་རེད་ལབ་ཡིན་ན་ཡ། དེ་འདྲ་ཡོང་གི་རེད། ད་ལྟ་ག་ལ། After he landed a job, he could have moved into a nice apartment. ཁོ་རང་ཚོ་ལས་ཀ་བྱ་བ་དེ་རག་པའི་རྗེས་ལ་moved into དང་moved in གཅིག་པ་རེད། ད་ལྟ་moved into ལ་ཙམ་ཁང་པ་གསར་བ་ཅིག་གི་ནང་སྤོ་བ་རེད། moved in ལབ་ན་མི་གཞན་པ་ཅིག་གི་ནང་ལ་མཉམ་དུ་བསྡད་ཡ་ཅིག་དེ་འདྲ་ཅིག་ལ་གོ་གི་རེད། A nice ལབ་ན་ཡག་པོ་ཅིག་གོ་གི་རེད། Apartment ལབ་ན། སོ་སོ་སྒེར་བདག་སྒེར་པ་ལ་བདག་པ་གི་ཁང་པ་དེ་ཚོ་ལ་གོ་གི་རེད། སོ་སོ་ལ་བདག་པ་གི་ཁང་པ་དེ་འདྲའི་ཡག་པོ་ཅིག་གི་ནང་ལ་ཨ་ནི་ཁོ་རང་སྤོར་ཆོག་གི་རེད་ཟེར། སྤོར་ཆོག་གི་རེད། ཡིན་ན་ཡང་། ཡིན་ན་ཡང་ཟེར། I begged him. Beg ལབ་ན་ང་ཚོས་ནི་རེ་བ་བྱེད་པ་དང་། ནི་beggar ལབ་ཡོང་ང་ཚོ། སྤྲང་སྤྲང་པོ་དེ་ཚོ་ཡོད་སྤྲང་། སྤྲང་སྤྲང་བ་བྱེད་པ་ང་ཚོས་ནི་པེ་ཤ་ཅིག་སྤྲད་ད་ཀུ་ཅི་ཀུ་ཅི་ལབ་ཀྱི་ཡོད། འོ་དེ་འདྲའི་ལ་གོ་གི་རེད། ད་འདི་དེ་ལ་མི་ལ་རེ་བ་བྱེད་ཀྱི་ཡོད། I begged you, I begged him, I begged her. དེ་འདྲ་ཡིན་ང་ཁྱེད་རང་ལ་རེ་བ་ཞུ་ཡོད། ངས་ཁོ་རང་ལ་རེ་བ་ཞུ་ཡིན་ཟེར་ལབ་ཀྱི་ཡོད་ར། ཨ་ནི་ཡིན་ན་ཡང་། I begged him not to go. ཁྱེད་རང་མ་འགྲོ་རོགས་ལབ་ནས་ངས་ཞུ་བ་འཐེན་ཡིན་ཟེར། ཨ་ནི་ཞུ་བ་འཐེན་ཙམ་མ་ད་མོ་རང་ཨ་ཁུ་དེ་འགྲོ་ཡོད་མ་རེད། When my parents asked why he was staying. ཨ་ནི། ཨ་ནི་ག་རེ་ལབ་ན་ངའི་ཨ་ཕ་ཕ་མ་དེ་ཚོས་ག་རེ་ལབ་ན་ཨ་ནི་ཁོ་རང་ད་མོ་རང་ཁོ་རང་ཟེར་མོ་ལ་ག་རེ་བྱས་ན་ཁོ་རང་ག་རེ་བྱས་ནས་སྤོར་གི་ཡོད་མ་རེད་ལབ་ནས་སྐད་ཆ་དྲིས་རེད། ཨ་ནི་ཡང་མིན་ན་པཱ་ལགས་མ་ལགས་དེ་གིས་ད་ཁོ་རང་ཨ་ཁུ་དེ་ལ་ཁྱེད་རང་ག་རེ་བྱས་ནས་སྤོར་གི་མེད་ལབ་ནས་དྲི་བ་དེ་བཀོད་དུས་སྐབས་སུ་རྒྱུ་མཚན་དེ་དྲིས་དུས་སྐབས་སུ་he smiled and replied. ཁོ་རང་འཛུམ་འཛུམ་གཅིག་གད་མོ་ཤོར་ཡོང་ན་འཛུམ་གྱིས་བསྟན་ནས་ནི་ཁོ་རང་གིས་ལན་བརྒྱབ་སོང་ཟེར། Monsters ཟེར། ཨ་ནི་གདོན་འདྲེ་དེ་ཚོ་ཟེར། དེ་འདྲ་བྱས་ནས་ཁོ་རང་གིས་ཨ་ནི་གད་མོ་ཤོར་གི་ཤོར་གི་འཛུམ་བསྟན་གི་བསྟན་གི་ཁོ་རང་གིས་ལན་བརྒྱབ་སོང་ཟེར། པཱ་ལགས་མ་ལགས་ཀྱི་དྲི་བ་དེ་ལ། ད་ག་རེ་བྱས་སོང་ཨ་ནི། ད་ཨ་ཁུ་དེ་ལས་ཀ་ཅིག་རག་དུས་ཙམ་མ་ཁོ་རང་ད་ཁང་པ་ཡག་པོ་ཅིག་ད་མི་གཅིག་གི་ནང་ལ་ནང་མི་མང་པོ་ཡོད་ཅིག་དེ་ནས་ཁོ་གཅིག་པུ་ཡོད་མ་ར། དེ་འདྲ་སོང་ཙང་ཁོ་རང་ད་སོ་སོ་སྒེར་སྒེར་པ་ལ་རག་པ་གི་ཁང་པ་ཅིག་གི་ནང་ན་སྤོ་ཆོག་གི་རེད་ཟེར། སྤོ་ཆོག་ཆོག་འདྲ་བོ་རེད་ད། ཡིན་ན་ཡང་ངེད་ཀྱི་ཁོ་ཨ་ཁུ་ལ་ཀུ་ཅི་ཀུ་ཅི་མ་སྤོ་རོགས་ཟེར་རེད་ལ་ལ་ཡིན་ཟེར། ཨ་ནི། དེ་འདྲའི་སོང་ཙང་མ་ད། ཁོ་ལས་ཀ་རག་ཚར་རེད། དེ་འདྲའི་ཚང་མ་པཱ་ལགས་དེ་ཚོ་ད་སེམས་ནང་བྲེལ་བ་ཞིག་སླེབས་ཀྱི་རེད་ཨ། པཱ་ལགས་དེ་ངའི་སྤུན་ཀྱག་བུ་དེ་ལ་ལས་ཀ་ནི་རག་ཚར་འདུག་ཁ་སང་ལས་ཀ་ཤོར་ནས་ཚུར་སླེབས་རེད། ད་དེ་རིང་ལས་ཀ་རག་འདུག་ཟེར། ད་དེ་རིང་ཡིན་ན་ད་ལས་ཀ་རག་འདུག་ད་དུང་ང་ཚོ་མཉམ་བསྡད་དེ་ག་རེ་ཡིན་ན་བསམ་ཙང་མ། ཨ་ནི་སྐད་ཆ་དྲི་དྲི་དུས་སྐབས་སུ་ཟེར། ཨ་ནི་པཱ་ལགས་མ་ལགས་དེ་ཚང་མ་ནི་ཁོ་རང་གད་མོ་ཤོར་གི་ཤོར་གི། ད་དེ་གདོན་འདྲེ་དེ་ཚོ་ལ་ནི་ད། རྒྱབ་ལ་ཁར་བསྟན་དགོས་རེད། ནི། ཁོ་རང་ཚ་མོ་ཡོད་ར་ཁོ་རང་ཚ་མོ་དེ། ནི། ད་དགོང་དག་གཅིག་པོ་ཉལ་ཤི་དགོས་ར་གདོན་འདྲེ་འདུག་བསམ་ནས་ད། ཨ་ཁུ་འགྲམ་ལ་ཉལ་སོང་ན་ནི་མོ་ཤི་དགོས་མོ་ར། འོ་དེ་འདྲའི་གི་ཆེད་དུ་ད་འགྲོ་མེད་ལ་ད་ལན། གདོན་འདྲེ་གདོན་འདྲེ་རྣམས་ཙམ་དེ་འདྲའི་ཙམ་ཅིག་རྒྱབ་བྱ་ར། ད་ངའི་འོག་ལ་དེ་གཞན་པ་དེ་ཚོ་ཀློག་ར་ནི། ག་ལེ་ག་ལེ་ཀློག་ནས་ཨ་ནི་ཁྱེད་ཚོ་དབྱིན་ཇི་གསར་བ་གསར་བ་སྦྱང་མཁན་དེ་ཚོ་ཕན་ཐོགས་ཡོད་རེད་བསམ་གྱི་འདུག Monster's Patrol. As a child, I had awful night terrors. At one point, I stopped sleeping. Then, my dad's younger brother lost his job and had to move in with us. Uncle Dave slept in the room next to mine. From then on, he was there to comfort me, sometimes even sleeping on the floor beside my bed to keep the monsters away. After he landed a job, he could have moved into a nice apartment, but I begged him not to go. When my parents asked why he was staying, he smiled and replied, "Monsters." ད་རང་ཡང་ང་ཚོ་རྗེས་མ་གི་གཟའ་ཉི་མ་དེ་ལ་མཇལ་ཡོང་ནི་དེ་ཕྱི་ནང་།